ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་བོད་ཟླ་བདུན་པའི་ཚེས་27དང་ཕྱི་ཟླ་9པའི་ཚེས་10རེས་གཟའ་ཕུར་བུའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་མ་ཞུ་གོང་། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་རིག་ལྡན་སྒྲོལ་མའི་འཚམས་འདྲི་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཨེ་ཤ་ཡ་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་ཚོར་གསུང་ཆོས་བཀའ་དྲིན་ཆེ་གནང་མཛད་འདུག་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་གཅིག་གིས་སྐད་འབོད་བསྐྱོན་བཞག་ཨ་རིའི་གཞས་པ་གྲགས་ཅན་བོན་ཇོ་ཝིས་རྒྱ་ནག་ནང་གི་འཁྲབ་སྟོན་ཕྱིར་འཐེན་བྱས་བཞག་ནང་སྲིད་བཀའ་བློན་སྦིར་ཁུལ་བོད་ནས་གསར་དུ་འབྱོར་བའི་བོད་མི་ཚོའི་ཆེད་སྡོད་ཁང་གསར་རྒྱག་ལ་གཟིགས་སྐོར་གནང་བར་ཕེབས་པ་སོགས་ད་རིང་གི་གསར་འགྱུར་ཁག་དང་དཔྱད་གླེང་བཅས་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། ཨ་མི་རི་ཀའི་གླུ་པ་གྲགས་ཅན་བོན་ཇོ་ཝི་ཡིས་རྒྱ་ནག་ནང་གི་འཁྲབ་སྟོན་ཁག་ཕྱིར་འཐེན་བྱ་དགོས་བྱུང་འདུག་ཅིང་། འདི་ནི་ཁོང་གིས་དེ་སྔའི་འཁྲབ་སྟོན་གྱི་བརྙན་ཐུང་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཡོད་པར་རྒྱ་ནག་གཞུང་གིས་དགག་བྱ་བྱས་པ་ཞིག་ཡིན་སྲིད་པའི་གནས་ཚུལ་འདུག་གཞས་པ་བོན་ཇོ་ཝི་ཡིས་ཟླ་བ་འདིའི་ཚེས་14ཉིན་གྲོང་ཁྱེར་ཧྲང་ཧའེ་དང་། ཚེས་17ཉིན་རྒྱལ་ས་པེ་ཅིང་དུ་གླུ་གཞས་འཁྲབ་སྟོན་གྱི་ཚེས་གྲངས་གཏན་འཁེལ་ཟིན་ནས་ལག་འཁྱེར་ཡང་ཚོང་འགྲེམས་ཟིན་ཡོད་ཀྱང་། གོ་སྒྲིག་གནང་མཁན་AIG Live Asiaཞེས་པས་རྒྱུ་མཚན་འགྲེལ་བརྗོད་མ་བྱས་པར་འཁྲབ་སྟོན་ཕྱིར་འཐེན་བྱ་རྒྱུའི་གསལ་བསྒྲགས་བྱས་བཞག་གསལ་བསྒྲགས་དེའི་ནང་གཞས་སྣ་འཁྲབ་སྟོན་གྱི་ལས་རིམ་དེ་དག་ཕྱིར་འཐེན་བྱ་དགོས་བྱུང་བ་དེས་མང་པོ་ཞིག་ལ་སྟབས་མི་བདེ་བ་དང་བློ་ཕམ་སྐྱེ་གཞི་བཟོས་ཡོད་པར་དགོངས་སེལ་ཞུས་ཏེ། ལག་འཁྱེར་གྱི་རིན་འབབ་རྣམས་ཕྱིར་སློག་བྱ་རྒྱུ་ཡིན་ཞེས་བཀོད་འདུག་འོན་ཀྱང་The Financial Timesཞེས་པའི་གསར་ཤོག་གིས་དེ་ནི་2010ལོར་གླུ་གཞས་ཚོགས་པ་དེས་ཐའེ་ཝན་ནང་འཁྲབ་སྟོན་སྐབས་༸གོང་ས་མཆོག་གི་སྐུ་པར་མདུན་གླུ་གཞས་གཏོང་བཞིན་པའི་བརྙན་འཕྲིན་ཞིག་ཡོད་པ་དེ་རྒྱ་ནག་གི་རིག་གཞུང་བློན་ཆེན་ལས་ཁུངས་ཀྱིས་ཤེས་རྟོགས་བྱུང་བའི་རྗེས་འཁྲབ་སྟོན་དེ་དག་ཕྱིར་འཐེན་བྱ་དགོས་ཆགས་ཡོད་པའི་གནས་ཚུལ་སྤེལ་བཞག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་7ནས་10བར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གྲངས་བཞིའི་རིང་ཨེ་ཤེ་ཡའི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་པའི་ཕྱི་ནང་གི་དད་ལྡན་མི་མང་རྣམས་ལ་གསུང་ཆོས་བཀའ་དྲིན་ཆེ་གནང་མཛད་ཡོད་པ་བཞིན། ཉིན་གསུམ་པའི་ཆོས་འབྲེལ་སྐོར་རྡ་ས་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། ཟླ་འདི་གི་ཕྱི་ཚེས་7ནས་དབུ་འཛུགས་གནང་བའི་བཞུགས་སྒར་རྡ་རམ་ས་ལར་ལྷོ་ཤར་ཨེ་ཤ་ཡའི་དད་ལྡན་ཆོས་ཞུ་བ་གཙོས་ཕྱི་ནང་སེར་སྐྱ་མི་མང་6000ཙམ་ལ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་ཆོས་འབྲེལ་གནང་བཞིན་པའི་གསུང་ཆོས་ཉིན་གསུམ་པ་ཐོག་༸གོང་ས་མཆོག་ནས་བྱང་ཆུབ་ཀྱི་སེམས་སྐྱེ་བར་བློ་སྦྱོང་ཚུལ་དང་། གང་ཟག་དང་ཆོས་ཀྱི་བདག་མེད་ངོས་ཟིན་སྟངས། དེ་བཞིན་སྒོམ་རིམ་དམིགས་པ་གཏད་སྟངས་སོགས་དབུ་མ་རིན་ཆེན་ཕྲེང་བ་དང་སྒོམ་རིམ་བར་པ་སྦྲགས་ཏེ་བཀའ་ཁྲིད་གནང་ཡོད་པ་དང་། གསུང་ཆོས་ཀྱི་བར་གསེང་དང་བསྟུན་རྒྱ་རིགས་ཆོས་ཞུ་བས་༸གོང་ས་མཆོག་ལ་བཀའ་འདྲི་ཞུས་པའི་ནང་། ད་སྐབས་སི་རི་ཡ་སོགས་རྒྱལ་ཁབ་ཁག་ནང་དམག་འཁྲུག་ལ་བརྟེན་པའི་མི་མང་པོ་བསད་རྨས་དང་སྐྱབས་བཅོལ་ལ་བྲོས་དགོས་པ་སོགས་ཀྱི་དཀའ་ངལ་འཕྲད་བཞིན་ཡོད་དུས། དེ་དག་སེལ་ཐབས་གང་འདྲ་ཡོད་མེད་སྐོར་བཀའ་འདྲི་ཞུ་སྐབས་༸གོང་ས་མཆོག་ནས་འཕྲལ་དུ་སྡུག་བསྔལ་དེ་དག་ལས་སེལ་ཐབས་དཀའ་ཡང་། འགྲོ་བ་མིའི་རིགས་ཀྱི་གཞི་རིམ་ཤེས་ཡོན་སློབ་གསོ་ནང་རྒྱུ་མཚན་ཡང་དག་ཐོག་ཆོས་དང་མ་འདྲེས་པའི་མིའི་རིགས་ཀྱི་ལྷན་སྐྱེས་བྱམས་བརྩེ་གོང་འཕེལ་གཏོང་ཐབས་དེ་མིའི་རིགས་ཀྱིས་བཟོས་པའི་དཀའ་རྙོག་དེ་དག་སེལ་ཐབས་གཅིག་པུ་དེ་ཡིན་སྐོར་གལ་ཆེའི་བཀའ་སློབ་གནང་སོང་། དེ་ཡང་༸གོང་ས་མཆོག་ནས། ཐ་མ་མང་གི་མེད་པ་བྱས། ཤེས་ཡོན་གྱི་ནང་ལོགས་ལ་ཡ། གང་ལྟར་ང་ཚོ་བདེ་སྐྱིད་ཀྱི་དོན་དག་ལ་དམིགས་ནས་ཕྱིའི་དངོས་པོ་ཡར་རྒྱས་གཏོང་གི་ཡོད་རེད། འོ་ད་ད་ག་ནང་བཞིན་གྱི་བདེ་སྐྱིད་ཡོང་ཡག་གི་ནང་གི་inner valueབདེ་སྐྱིད་དེ་ད་གལ་ཆེན་པོ་ཡིན་པ་དེ་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དེ་བཞིན་༸གོང་ས་མཆོག་ནས་མིས་བཟོས་པའི་དཀའ་ངལ་ཁག་དེ་དག་སེལ་ཐབས་དེ་སྨོན་ལམ་བརྒྱབ་ནས་མི་ཕན་པར་ནང་བསམ་བློའི་སློབ་གསོ་ཐོག་སེམས་དུལ་བ་དང་བྱམས་བརྩེ་ལྡན་པ་ཞིག་མི་རང་གིས་འབད་བརྩོན་དང་འགྱུར་བ་གཏོང་ཐབས་དགོས་སྐོར་མུ་མཐུད་གསུངས་དོན། ད་སེམས་ཀྱི་བདེ་སྐྱིད་ཡོང་ཡག་དང་སེམས་ཀྱི་སྡུག་བསྔལ་མ་ཡོང་ཡག་དེ་སེམས་ཁོ་རང་གི་སྟེང་ནས་སྡུག་བསྔལ་ཡོང་ཡག་གི་སྡུག་བསྔལ་ག་རེ་སྐྱེ་གི་འདུག་ག་བདེ་བ་ག་རེ་ཡོང་གི་འདུག་ག་དེ་བཙལ་བྱས་དེ་ཤེས་པ་བྱས་ནས། ས་འདི་འདྲ་ཡིན་དུས་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་ང་ཚོ་educationཅིག་systemཅིག་ཡོད་བསྡད་པ་དེ་educationཧ་ལས་པ་ཅིག་ཡོད་རེད། ཡོད་རེད་དེ་ཡིན་ནའི་existing modern education very much oriented about material value, external value. ཟེར་ད་དེ་འདྲ་ཡིན་དུས་ང་ཚོ་educationནང་ལོགས་ལ་འདི་ཡོད་བསྡད་པའི་educationདེ་འདང་གི་མི་འདུག་བ། ད་དེ་རྒྱུ་ནོར་བ་ལ་ཡ། ཕྱིའི་དངོས་པོ་གཅིག་ད་གཅིག་ང་ཚོར་བདེ་སྡུག་གཅིག་ཡོང་གི་རེད་བསམ་པ་ད་དེ་རེ་བ་བརྒྱབ་ནས་ཁོའི་རྐྱེན་ཙམ་རེད་མ་གཏོགས་བདེ་སྡུག་ངོ་མ་དེ་སེམས་ཁོ་རང་གི་སྟེང་ནས་ཡོང་དགོས་རེད་བ། དེ་མིན་གསུང་ཆོས་སྐབས་༸གོང་ས་མཆོག་ནས་སྤྱོད་འཇུག་ལས་མདོ་དང་སྔགས་ཀྱི་འགྲེལ་མི་བྱ་གསུངས་པ་ལྟར་མདོ་སྔགས་གང་འདྲ་ཞིག་གི་ཆོ་ག་ཡིན་རུང་སློབ་སྦྱོང་བྱས་ནས་ཤེས་ལེ་དང་གོ་བ་ཆགས་ལེ་ཅིག་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་ལེ་དང་། གཞན་ཡང་༸གོང་ས་མཆོག་སྐུ་ཉིད་ཀྱི་ཐུགས་ཀྱི་མྱོང་བ་དང་འབྲེལ་ཏེ། སེམས་ཀྱི་རྟོགས་པ་དེ་ལོ་ནས་ལོ་མཐུད་དེ་སྐྱེ་ཡོང་བ་ཅིག་ལས་ལམ་སང་ཆོས་འབྲེལ་ཐེངས་ཁ་ཤས་ཞུས་པ་ཙམ་གྱིས་མི་ཡོང་བས་ཆོས་ཞུ་བ་རྣམས་ནས་ཐོས་བསམ་ཉམས་ལེན་རྒྱུན་མཐུད་དགོས་སྐོར་ལམ་སྟོན་བཀའ་སློབ་ཡང་གནང་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་གསལ་ལྟར་ན། ཕྱི་ཚེས་9ལྷག་དཀར་གྱི་ཉིན་བོད་ནང་གི་ཉིན་གུང་ཕྱག་ཚོད་12ཙམ་ལ་ དགུང་གྲངས་21ལ་ཕེབས་པའི་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་འཇམ་དཔལ་རྒྱ་མཚོ་ལགས་ཀྱི་ཕྱག་གཉིས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཆེན་པོ་ཞིག་མཐོན་པོར་བཏེགས་བཞིན་དུ། རྔ་བ་རྫོང་ཐོག་ཏུ་བོད་ལ་རང་དབང་དགོས་ཞེས་པའི་འབོད་ཚིག་སྒྲོག་ནས་བོད་དོན་སྐད་འབོད་དང་ཁྲོམ་སྐོར་གནང་བཞག་ཁོང་གིས་སྐད་འབོད་གནང་ནས་དུས་ཡུན་རིང་པོ་མ་ཕྱིན་པའི་མཚམས་དེར་རྒྱ་མིའི་ཉེན་རྟོག་པས་ཁོང་བཙན་བཟུང་བྱེད་སྐབས། རྔ་བ་རྫོང་ཐོག་གི་བོད་མི་མང་པོས་ཀི་སྒྲ་སྒྲོག་ནས་ཁོང་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བཏོན་འདུག་ས་གནས་བོད་མི་གཅིག་གིས་འཇམ་དཔལ་རྒྱ་མཚོ་ལགས་ཀྱིས་བོད་ལ་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་པའི་འབོད་ཚིག་སྒྲོག་གནང་པ་དངོས་སུ་མཐོང་ཐོས་བྱུང་བའི་སྐོར་གྱི་གནས་ཚུལ་ངོ་སྤྲོད་གནང་གི་འདུག་ལ། ཡང་བོད་མི་གཞན་ཞིག་གིས་རྒྱ་མིའི་ཉེན་རྟོག་པས་ཁོང་འཛིན་བཟུང་བྱས་པའི་རྗེས་སུ་ས་གནས་ལ་དམ་དྲག་བྱེད་ཤུགས་ཆེ་རུ་བཏང་བ་དང་། ཡང་ཉེན་རྟོག་པས་ཀིརྟི་དགོན་པར་ཁོང་གི་གྲྭ་ཤག་ནང་སྔོག་བཤེར་བྱས་ཡོད་པའི་གནས་ཚུལ་འགྲེལ་བརྗོད་གནང་གི་འདུག་འཛིན་བཟུང་བྱས་པའི་རྗེས་ཁོང་གར་ཡོད་ད་ལྟ་སུས་ཀྱང་ཤེས་རྟོགས་མེད་པ་རེད། བདུན་ཕྲག་སྔོན་མའི་གཟའ་མཇུག་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་གནས་འཁོད་ས་གནས་ཁག་སོ་སོར་དམངས་གཙོའི་དུས་ཆེན་ཐེངས་55པ་སྲུང་བརྩི་ཞུས་ཡོད་པ་བཞིན། སུད་སིར་གནས་བཞུགས་བོད་མི་རྣམས་ནས་ཀྱང་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་གནང་འདུག་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་གཟིགས་གནང་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་འབངས་རྣམས་ལ་དམངས་གཙོའི་འགན་དབང་བསྩལ་ཏེ་མི་ལོ་55འཁོར་བའི་རྗེས་དྲན་སུད་སི་ནང་རེས་གཟའ་སྤེན་པ་ཉི་མའི་གུང་གསེང་དང་སྟབས་བསྟུན་ཏེ་དགའ་སེམས་འཁོལ་བའི་ངང་སྲུང་བརྩི་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་རི་ཀོན་ས་གནས་གཞུང་གི་ཚོགས་ཁང་གི་ནང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་མི་གྲངས་300ཙམ་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་གཙོ་བོ་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་དང་། ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་དམིགས་བསལ་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། ཡུ་རོབ་སྤྱི་འཐུས་བཀྲས་མཐོང་དབང་པོ་ལགས། སྤྱི་ཟུར་རྣམ་པ། དེ་བཞིན་སུད་སིའི་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ཀྱིས་གཙོས་ཆོལ་ཁ་གསུམ་བུད་མེད་གཞོན་ནུ་གཙོས་པའི་མཐུན་ཚོགས་ཚོགས་པ་བཅས་ཀྱི་མཛད་གཙོ་རྣམས་ནས་སྤོས་སྣེ་ཞུས། སུད་སིའི་བོད་རིགས་ཟློས་གར་ཚོགས་པས་རོལ་མོ་དཀྲོལ་ཏེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྡིངས་ཆའི་སྒང་སྤྱན་འདྲེན་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་ཁྲིའི་སྒང་འཁོད་མཚམས་མཛད་གཙོ་རྣམས་ནས་གཅིག་མཇུག་གཉིས་མཐུད་ཀྱིས་མཎྜལ་རྟེན་གསུམ་དང་འབྲེལ་སྲིད་ན་རིང་བའི་མཇལ་དར་འབུལ་གནང་མཛད་པའི་རྗེས། ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ནས་བཀའ་ཤག་ནས་མང་གཙོའི་དུས་དྲན་ལ་བསྩལ་བའི་གསུང་འཕྲིན་སྒྲོག་སྦྱང་གནང་སོང་། ཁོང་གིས། དེང་སྐྱེ་བོ་ཀུན་གྱིས་ཚད་མཐོའི་ངོས་འཛིན་བྱེད་ཡུལ་བོད་མིའི་མང་གཙོའི་ལམ་སྲོལ་འདི་ནི་མི་མང་གི་འཐབ་རྩོད་ལ་བརྟེན་ནས་བྱུང་བ་ཞིག་མ་ཡིན་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་འཕྲལ་ཕུགས་ཀྱི་བདེ་དོན་ལ་དགོངས་ཏེ་གསོལ་སྩལ་གནང་བ་ཞིག་ཡིན་པས། རང་ཅག་རྣམས་ནས་རྒྱུན་དུ་བཀའ་དྲིན་རྗེས་དྲན་ཞུ་དགོས་པའི་མཛད་འཕྲིན་རླབས་པོ་ཆེ་ཞིག་ཡིན། བཀའ་དྲིན་རྗེས་དྲན་ཞུས་པ་དང་ཆབས་ཅིག་བཀའ་སློབ་དགོངས་དོན་སྙིང་ལ་བཅངས་ཏེ་མང་གཙོའི་ཐོབ་ཐང་དང་འགན་དབང་མཉམ་སྤྱོད་ཐུབ་པའི་སྒོ་ནས་འཁོས་དཔག་འོས་འགན་སྒྲུབ་དགོས་ཅེས་གསུངས་པའི་རྗེས། ཡུ་རོབ་སྤྱི་འཐུས་བཀྲས་མཐོང་དབང་པོ་ལགས་ནས་སྤྱི་འཐུས་ལྷན་ཁང་ནས་དམངས་གཙོའི་དུས་དྲན་ལ་བསྩལ་བའི་གསུང་འཕྲིན་སྒྲོག་སྦྱང་གནང་སོང་། ཁོང་གིས། དེ་བཞིན་བོད་མི་མི་ཉུང་བ་ཞིག་ཕྱིའི་རྒྱལ་ཁབ་ཀྱི་ཡུལ་གྲུ་ཁག་ཡུལ་གྲུ་གང་སར་རིམ་བསྐྱོད་བྱས་དང་བྱེད་བཞིན་པ་རྣམས། མང་ཆེ་བ་ས་གནས་ཁ་ཐོར་གྱི་གནས་སྡོད་ཡོད་པ་ཚང་མས་འོས་བསྡུའི་ལས་དོན་ལ་མཐོང་ཆེན་ངང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམངས་གཙོའི་ཁེ་དབང་བསྩལ་བ་བརྒྱུད་གོམ་པ་རིམ་སྤོས་ཀྱིས་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་ཀྱིས་ད་ཆ་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་རྒྱུ་བྱུང་བའི་དགའ་སྤོབས་དང་འབྲེལ། འཆར་ལ་ཉེ་བའི་འོས་བསྡུ་ཆེན་པོའི་ནང་མི་མང་ཚང་མ་མཉམ་ཞུགས་ཀྱིས་འོས་བསྡུའི་ལས་དོན་ཚགས་ཚུད་ཡོང་ཐབས་ལ་ཚང་མས་འགན་འཁུར་བཞེས་དགོས་ཅེས་རེ་སྐུལ་གནང་བའི་རྗེས། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་དེ་ལྟར་གསུངས་སོང་། དེ་ཡང་ཁོང་གིས། མང་གཙོའི་རིང་ལུགས་ནང་ལོགས་ལ་གལ་ཆེ་ཤོས་དེ་ཐོབ་ཐང་ཟེར་ན་མི་འདུག་ལས་འགན་ཟེར་ན་མི་འདུག་གཉིས་ཀ་མཉམ་དུ་འགྲོ་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ལྟ་མ་ཟད་ལམ་སང་མ་ཟད་པ་ཡིན་ནའི་དེའི་རིང་ལ་ང་རང་ཚོ་གི་ཆོས་དང་རིག་གཞུང་མི་ཉམས། མང་གཙོའི་ཁེ་དབང་ལོངས་སུ་སྤྱད་པ་དང་ཆབས་ཅིག་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ཉམས་པར་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐབས་ཀྱི་ཆེད། མི་མི་རེ་ངོ་རེས་སྔར་ལས་ལྷག་པའི་འགན་འཁུར་ལེན་དགོས་ཅེས་རེ་སྐུལ་གནང་བའི་རྗེས། སུད་སི་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་དེ་ལྟར་གསུངས་སོང་། ཁོང་གིས། སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་གཞི་མེད་སྐྱོན་འཛུགས་བྱེད་མཁན་དེའི་རིགས་ལ་ངོ་རྒོལ་དང་གདོང་ལེན་བྱ་རྒྱུ་ནི་དམངས་གཙོའི་གཞུང་གི་ཡུལ་མིའི་ལས་འགན་ཡིན་པ་སོང་། ཞེ་སའི་ལྕེ་ཡིས་ཁྱེར་ན་འཛུམ་དམུལ་དམུལ། མ་སྨད་རླུང་གིས་བསྐྱོད་ཀྱང་འཛུམ་དམུལ་དམུལ་ཞེས་པའི་དཔེ་ལྟ་བུ། དེའི་རིགས་ལ་སྣང་མེད་དང་གདོང་ལེན་མ་བྱེད་མཁན་རྣམས་མང་གཙོའི་ལས་འགན་མ་གྲུབ་པ་ཡིན་པས། དེའི་ཐོག་ཐུགས་འགན་བཞེས་རྒྱུའི་དྲན་གསོ་དང་འབོད་སྐུལ་ནན་ཏན་ཞུ་རྒྱུ་ཡིན། དགྲ་གཉེན་མགོན་གསུམ་མ་ནོར་བའི་སྒོ་ནས་མང་གཙོའི་ལམ་ལ་ཤར་བསྐྱོད་ཀྱིས་བཏང་འགྲོ་བཞག་འདོད་འཕེར་བའི་བོད་མི་ནོངས་པ་མེད་པ་ཞིག་བྱེད་དགོས་ཅེས་འགྲེལ་བརྗོད་གནང་སོང་། སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་རི་ཀོན་ས་གནས་གཞུང་གི་ཚོགས་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕྱི་ཚེས་7ཉིན་སྦིར་ས་གནས་སུ་དུད་ཁྱིམ་གསར་རྒྱག་གི་ལས་གཞིར་གཟིགས་སྐོར་གནང་བར་ཕེབས་འདུག་ བོད་ནས་གསར་དུ་ཕེབས་པའི་ཁྱིམ་ཚང་72ཀྱི་བོད་མི་མི་གྲངས་216ཙམ་སྦིར་ཁུལ་ཁང་གླ་གཡར་ནས་གནས་སྡོད་གནང་བཞིན་པ་དང་། ཁོང་རྣམ་པའི་ཆེད་སྡོད་ཁང་གསར་རྒྱག་གི་ལས་གཞི་དེར་མ་གནས་རྒྱ་གར་སྒོར་མོ་བྱེ་བ་7ལྷག་ཙམ་ཡིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རོགས་དངུལ་བྱེ་བ་1དང་ས་ཡ་2འབུམ་5གནང་ཡོད་པ་དང་། ལྷག་འཕྲོས་དངུལ་ནེ་དར་ལེནཌ་ནང་རྟེན་གཞི་གནང་པའི་ECH Eversdick Smulders དང་སྐལ་བཟང་གྲགས་པ་སྒྲོལ་མ་ཐེབས་རྩ་ཁང་གིས་རོགས་རམ་གནང་བཞིན་འདུག་ཁུལ་དེའི་ས་གནས་ཁག་གསུམ་གྱི་གཞིས་འགོ་དང་ཚོགས་སྡེ་ཁག་གི་འགན་འཛིན་བཅས་ཀྱིས་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་སྣེ་ཁྲིད་པའི་གཟིགས་སྐོར་ཚོགས་ཆུང་ལ་ཕེབས་བསུ་ཞུས་གནང་འདུག་ལས་འཆར་དེའི་འོག་ད་བར་སྡོད་ཁང་10གསར་རྒྱག་ཟིན་པ་དང་། ལྷག་འཕྲོས་རྣམས་གསར་རྒྱག་གནང་དང་གནང་བཞིན་པ་རེད་འདུག་དཔལ་ལྡན་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་གཞུང་དོན་ཕྱོགས་བསྐྱོད་ལ་ཕེབས་ཡོད་པའི་སྐོར། སྦེལ་ཀོབ་གཞིས་ཆགས་ནས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བཞག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་ནས་ཟླ་བ་འདིའི་ཕྱི་ཚེས་3ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་ཏག་ཤི་ཤི་ལ་ཉམས་ཞིབ་བསྟི་གནས་ཁང་དུ་བོད་དོན་དང་འབྲེལ་བའི་གསུང་བཤད་གནང་བ་དང་སྟབས་བསྟུན་གནང་སྟེ། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་གཞུང་འབྲེལ་འཚམས་འདྲི་གཟིགས་སྐོར་དང་འབྲེལ། ཁུལ་དེའི་བོད་མི་སེར་སྐྱ་མི་མང་རྣམས་ལ་སྲིད་སྐྱོང་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་14པའི་འདས་པའི་ལོ་ངོ་4འི་རིང་ཕྱག་ལས་གནང་བ་ཁག་གསལ་སྟོན་གནང་ཞུས་པ་ལྟར། ཟླ་བ་འདིའི་ཕྱི་ཚེས་7ཉིན་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་དབུ་ལས་མི་མང་ཁྱོན་ཆེ་ཞིག་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་ནང་འདུ་འཛོམས་ཐོག་སྲིད་སྐྱོང་མཆོག་ནས་དེ་ལྟར་གསུང་བཤད་གནང་སོང་ལ། ད་ལན་སྲིད་སྐྱོང་མཆོག་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་གཞུང་འབྲེལ་འཚམས་འདྲི་གཟིགས་སྐོར་སྐབས། མང་ཚོགས་ནས་བོད་མིའི་འོས་བསྡུ་ཆེན་མོ་དང་འབྲེལ་བའི་དོགས་འདྲི་ཞུ་ཆོག་གི་མི་འདུག་པ་མ་ཟད། འདི་ཚེས་8ཉིན་འདི་གའི་གསར་འགོད་པས་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུ་རྒྱུའི་གོ་སྐབས་ཞུས་ཀྱང་ཞལ་བཞེས་གནང་གི་མི་འདུག་འདི་ཚེས་7དང་8ཉིན་གཉིས་རིང་སྲིད་སྐྱོང་མཆོག་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་གཞུང་འབྲེལ་འཚམས་འདྲི་གཟིགས་སྐོར་གྲུབ་མཚམས་སུ། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་ནང་གཞུང་འབྲེལ་འཚམས་འདྲི་གཟིགས་སྐོར་གནང་གི་ཡོད་པ་རེད། ཉེ་ཆར་ཕྱི་ཚེས་8ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་བཙུགས་ཏེ་མི་ལོ་50འཁོར་བའི་མཛད་སྒོ་རྒྱས་པོ་ཞིག་ཚུགས་ཡོད་པ་དེའི་སྐབས། རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་དཔོན་རིགས་རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་ཡུའུ་ཀྲང་ཞང་གིས། འདས་པའི་ལོ་50འི་ནང་བོད་ནང་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་ཡོད་པ་དང་། ཏཱ་ལའི་རུ་ཚོགས་ལ་མཐའ་གཅིག་ཏུ་ངོ་རྒོལ་གྱི་ལས་འགུལ་མུ་མཐུད་སྤེལ་དགོས་ལུགས་སོགས་བརྗོད་འདུག་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེ་གཏོང་བཞིན་པ་དང་། དཔལ་འབྱོར་ཁེ་ཕན་གྱི་གོ་སྐབས་ཐོབ་ཀྱི་མེད་པ་སོགས་ཀྱི་སྐྱོན་བརྗོད་ཤུགས་ཆེ་བྱེད་མིན་ལ་མ་ལྟོས་པར། ཡུའུ་ཀྲང་ཞང་གིས་གཟའ་མིག་དམར་ཉིན་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་མང་ཚོགས་སྟོང་ཕྲག་མང་པོ་འཛོམས་པའི་སར་གཏམ་བཤད་བྱས་པའི་སྐབས། རྒྱ་ནག་དམར་ཤོག་ཚོགས་པ་དང་བོད་མི་མང་མཉམ་འབྲེལ་གྱི་ཐོག་ནས་རྗེས་ལུས་ཅན་གྱི་བོད་རྙིང་པ་ཞིག་ནས་སྤྱི་ཚོགས་རིང་ལུགས་ཀྱི་དཔལ་ཡོན་ལྡན་པའི་བོད་གསར་པ་ཞིག་ཏུ་འགྱུར་ཐུབ་པ་བྱུང་ཡོད་ལུགས་བརྗོད་འདུག་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཡོད་པའི་བོད་རང་དབང་ཚོགས་པས། གལ་ཏེ་བོད་ནང་རྒྱ་ནག་གཞུང་གིས་བརྗོད་པ་ལྟར་གྱི་སྒྲུང་གཏམ་མཚར་པོ་དེ་འདྲ་དངོས་འབྲེལ་ཡོད་པ་ཡིན་ན། རྒྱ་ནག་གཞུང་གིས་བོད་མི་ཚོར་རང་དབང་གི་ཐོག་ནས་སྒྲུང་གཏམ་དེ་དག་ཤོད་དུ་མ་འཇུག་པ་གང་ཡིན་ནམ་ཞེས་ལན་འདེབས་གནང་བཞག་ཡང་ཐེངས་འདིའི་རྒྱལ་སྤྱིའི་གནས་ཚུལ་གྱི་ནང་། མ་ཡ་མར་ནང་རྒྱལ་ཡོངས་འོས་བསྡུ་མ་ཚུགས་ཀྱི་གོང་ཡུལ་དེའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ཨོང་སན་སུའུ་ཅི་མཆོག་གིས་འོས་བསྡུའི་བྱ་རིམ་གྱི་ཐོག་རྒྱལ་སྤྱིའི་ཡུལ་ཁག་ནས་རྟོག་ཞིབ་གནང་རྒྱུའི་རེ་འདུན་གནང་ཡོད་པའི་སྐོར། རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། མ་ཡ་མར་གྱི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་མཆོག་གིས། འོས་བསྡུའི་དྲིལ་བསྒྲགས་ཀྱི་ལས་འགུལ་དེ་ཕྱི་ཚེས་8རེས་གཟའ་མིག་དམར་ནས་འགོ་འཛུགས་གནང་བ་དང་དུས་མཚུངས། རྒྱལ་སྤྱིའི་ཡུལ་ཁག་ཚོ་མ་ཡ་མར་གྱི་འོས་བསྡུ་ཐོག་མཐའ་བར་གསུམ་གྱི་བྱེད་སྒོར་ཞིབ་འཇུག་གཟིགས་རྟོག་གནང་དགོས་པའི་རེ་སྐུལ་གནང་འདུག་ལྕམ་ཨང་སན་སུའུ་ཅི་ཡིས་གཏམ་བཤད་ཀྱི་བརྙན་པར་ཞིག་གི་བརྒྱུད་ནས། རིང་མིན་ཕྱི་ཟླ་11པའི་ཚེས་8ཉིན་བྱ་རྒྱུའི་གི་རྒྱལ་ཡོངས་འོས་བསྡུ་དེ་བཞིན་དྲང་བདེན་དང་རང་དབང་ལྡན་པ་ཞིག་དགོས་རྒྱུ་དང་། དེ་བས་གལ་ཆེ་བ་ནི་འོས་བསྡུ་ཟིན་པའི་རྗེས་སུ་ཆབ་སྲིད་ཀྱི་འཕོ་འགྱུར་གྱི་དུས་ཚོད་དེ་རེད་ཅེས་གསུངས་འདུག་མ་ཡ་མར་གྱི་ཁྲིམས་ཀྱི་ནང་དོན་གྱི་ཐོག་ནས་ལྕམ་ཨང་སན་སུའུ་ཅི་མཆོག་སྲིད་འཛིན་གྱི་འོས་བསྡུ་ནང་ཞུགས་ཐུབ་ཀྱི་མེད་ཀྱང་། ཐེངས་འདི་གི་འོས་བསྡུ་ནང་རྒྱལ་ཡོངས་དམངས་གཙོ་ཚོགས་པར་རྒྱལ་ཁ་ཐོབ་རྒྱུའི་རེ་བ་གནང་གི་ཡོད་ཅིང་། མ་ཡ་མར་གྱི་ཡུལ་དེའི་ནང་དམངས་གཙོ་དོན་གཉེར་བ་ཚོར་སྡིངས་ཆ་གསར་པ་ཞིག་ཐོབ་ནས་མ་ཡ་མར་གྱི་ཆབ་སྲིད་ཀྱི་གནས་སྟངས་ཐོག་འགྱུར་བ་ཆེན་པོ་ཞིག་འགྲོ་རྒྱུ་ཡིན་པ་རེད། ལྕམ་ཨང་སན་སུའུ་ཅི་མཆོག་གིས་ལོ་ངོ་བཅུ་ཕྲག་མང་པོའི་རྗེས་སུ་མ་ཡ་མར་མི་མང་ལ་ཡུལ་གྱི་ནང་དུ་དངོས་འབྲེལ་གྱི་འགྱུར་བ་གཏོང་རྒྱུའི་གོ་སྐབས་ངོ་མ་ཞིག་ཐོབ་པའི་གོ་སྐབས་དེ་མི་མང་རྣམས་ཀྱི་ལག་ནས་མ་ཤོར་བ་བྱེད་དགོས་རྒྱུ་རེད་ཅེས་གསུངས་པ་དང་ཆབས་ཅིག་རྒྱལ་སྤྱིའི་ཡུལ་ཁག་ཚོས་འོས་བསྡུ་གི་ཐོག་མཐའ་བར་གསུམ་ལ་རྟོག་ཞིབ་གནང་དགོས་པའི་སྐུལ་མ་གནང་འདུག། མཚམས་འདིར་ད་རིང་གི་གསར་འགྱུར་གཟིགས་གྲུབ་པ་རེད། ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་རྒྱ་ནག་གཞུང་གིས་ལོ་70འི་གོང་འཛམ་གླིང་དམག་ཆེན་གཉིས་པའི་སྐབས་ཉི་ཧོང་ལ་ཕམ་ཉེས་བཏང་བའི་དུས་ཚིགས་སྲུང་བརྩི་དང་འབྲེལ་དམག་མིའི་རུ་སྒྲིག་འགྲེམས་སྟོན་རྒྱ་ཆེ་བྱས་པའི་འགག་སྒོ་དང་། ལྷག་པར་དུ་སྲིད་འཛིན་ཞི་ཅིན་ཕིང་གི་གཏམ་བཤད་ནང་ཞི་བདེ་དང་མི་རིགས་འདྲ་མཉམ་རྒྱ་སྐྱེད་མི་བྱེད་པ་སོགས་ཀྱི་རྩ་དོན་ནན་བརྗོད་བྱས་ཡོད་ཀྱང་། བོད་དང་བོད་མིའི་ཐོག་དེ་ལྟར་དོན་ལ་མི་གནས་པ་སོགས་ཀྱི་སྐོར་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་དང་སྒྲོལ་དཀར་ལགས་དབར་དཔྱད་གླེང་གནང་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་། འཛམ་གླིང་དམག་ཆེན་གཉིས་པ་མཇུག་བསྒྲིལ་ནས་ལོ་ངོ་70འཁོར་བ་དང་། སྐབས་དེ་དང་དུས་མཚུངས་ཉི་ཧོང་གིས་རྒྱ་ནག་ལ་བཙན་འཛུལ་བྱས་ནས་རྒྱ་ནག་གཡུལ་ལས་རྣམ་པར་རྒྱལ་ནས་ལོ་ངོ་70འཁོར་གྱི་ཡོད་རེད། ད་རེས་དུས་ཚིགས་འདི་རྒྱ་ནག་གཞུང་གིས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་སྲུང་བརྩི་གཟབ་རྒྱས་ཞུས་གནང་བ་དང་། རྒྱལ་སྤྱིའི་དབུ་ཁྲིད་དང་གཞུང་ཚབ་མང་དག་ཅིག་གདན་འདྲེན་ཞུས་ཡོད་རེད། དམག་གི་གོ་མཚོན་འགྲེམས་སྟོན་གཞི་རྒྱ་ཆེན་པོ་བྱས་ཡོད་རེད། དེའི་སྐོར་བགྲོ་གླེང་ཞུ་བ་ཡིན། ངས་བགྲོ་གླེང་ཞུ་ཡུལ་སྒྲོལ་དཀར་ལགས་དང་ཨ་ནི་བཀའ་འདྲི་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། སྒྲོལ་དཀར་ལགས། རྒྱ་ནག་གཞུང་གིས་འདི་ག་ཚོད་ཅིག་དུས་ཆེན་འདི་སྲུང་བརྩི་རྒྱ་ཆེན་པོ་ཅིག་གནང་དགོས་རྒྱུ་མཚན་ག་རེ་གཟིགས་ཀྱི་འདུག་གས། ལགས། ད་འདི་རྒྱ་ནག་གི་ཅིག་དམག་གི་སྟོབས་ཤུགས་ངོམ་ཡ། དེ་འདྲས་ཅིག་གི་རྣམ་པ་གཉིས། ད་སྟོབས་ཤུགས་ངོམ་ཡ་དེ་ལས་གཅིག་ནས་རྒྱ་ནག་རྒྱལ་ནང་ལ་མི་མང་ལ་ཅིག་གི་ཡང་དམག་གི་སྟོབས་ཤུགས་དེ་ཚོ་ཅིག་གི་ངོམ་བྱས་བྱས་མི་མང་ལ་འཇིགས་སྣང་ལངས་ཡ་གཅིག་དང་། གཉིས་ནས་ད་ཕྱི་རྒྱལ་གྱི་ད་ཡུལ་གྲུ་ཁག་ནང་ལོགས། ད་དམིགས་བསལ་ཤར་ཕྱོགས་ཡུལ་གྲུ་ནང་ལོགས་ཡིན་པ་ཡིན་ན་ཅིག་གི་རྒྱ་ནག་གི་ཉེ་འཁོར་གྱི་ཡུལ་གྲུ་ནང་ལོགས་ལ་མཚོ་གླིང་གི་རྙོག་དྲ་དང་མང་པོ་ཅིག་ཡིན་དུས། ཡང་དེ་འདྲའི་ཐོག་ནས་དམག་གི་སྟོབས་ཤུགས་ངོམ་ཡ་ད་འདི་གཙོ་བོ་ཅིག་ཆགས་མེད་འགྲོ་བསམ་པས། ལགས་རེད། ད་དཔེར་ན་གསར་འགྱུར་བརྒྱུད་ལམ་ཁག་ནང་ཡང་དབྱེ་ཞིབ་ཚོས་གསུང་དོན་བྱས་པ་ཡིན་པ་ཡིན་ན། རྩ་བའི་རྒྱ་ནག་གི་ད་རེས་དུས་ཚིགས་སྲུང་བརྩི་ཞུ་རྒྱུ་འདི་དེ་སྔོན་ནས་གཏན་འབེབས་ཡོད་པ་རེད། ལགས། རེད། ཡིན་ན་ཡང་ད་རེས་དུས་མཚུངས་ཀྱི་དེ་ག་རེ་བྱུང་བ་རེད་ཞུས་པ་ཡིན་པ་ཡིན་ན། རྒྱ་ནག་ནང་ལ་ད་འདས་པའི་ཟླ་ཤས་རིང་ལ་དཔལ་འབྱོར་འཕེལ་རྒྱས་དེ་གོང་དུ་ཞེ་པོ་ཅིག་ཕྱིན་པ་སོང་ཙང་། ད་དེའི་སྐབས་ད་ག་རང་ཞི་ཅིན་ཕིང་གིས་ད་ང་ཚོ་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་གིས་ཨ་ནི་གོད་ཆག་རེད། ཉམས་རྒུད་རེད། ད་འཕེལ་རྒྱས་གོང་དུ་ཕྱིན་པ་རེད། ག་རེ་ཡིན་ནའི་གདོང་ལེན་བྱེད་ཐུབ་ཀྱི་ཡོད། ང་ཚོ་ད་ལྟ་སྲ་བརྟན་ཡོད་ཟེར་གྱི་འདི་རྣམ་པ་ཅིག་བསྟན་ཏེ་དུས་མཚུངས་ཀྱི་སྟབས་ལེགས་པོ་བྱུང་གི་རེད་གསུང་གི་འདི་འདྲ་ཞུ་གི་ཡོད། གཅིག་བྱས་ན་སྟབས་ལེགས་པོ་ཡིན་སྲིད་ཀྱི་རེད། གང་ཡིན་ཞུས་པ་ཡིན་ན་ཟླ་བ་བདུན་པའི་ནང་དམིགས་བསལ་བདུན་པའི་ནང་ལོགས་ལ་རྒྱ་ནག་གི་མ་རྐང་ཁྲོམ་ར་དེ་ཞེ་པོ་ཅིག་གི་ཟག་ཡ་དང་། ད་ག་ནང་བཞིན་ད་ད་རེས་ཁོང་ཚོའི་ལོ་70འི་དྲན་གསོ་དེ་མ་བྱེད་གོང་ལ་རྒྱ་ནག་གི་ཡང་གྲོང་ཁྱེར་ཆེ་ཁག་ད་ཐེན་ཅིན་ནང་ཆ་བཞག་ནས་འབར་རྫས་ཀྱི་དོན་རྐྱེན་ཆེན་པོ་དེ་འདྲས་ཅིག་བྱུང་བ་རེད། ད་ཡིན་ནའི་ལས་འདི་གས་ལ་མ་ལྟོས་པར་ད་རེས་ཀྱི་དྲན་གསོ་བྱེད་ཡ་དེ་གྲ་སྒྲིག་འདི་སྔོན་ནས་ཡོད་པ་ཅིག་རེད། ད་འདི་གས་ཀྱི་ཐོག་ནས་ལྟ་དུས་རྒྱ་ནག་གི་དཔོན་རིགས་ཀྱི་ཅིག་མར་ངོམ་ཡ་དེ་དམག་གི་ཅིག་མཚོན་ཆ་ད་དེ་འདྲས་ཅིག་ངོམ་གྱི་ཡོད་རེད་བ། ཡིན་ནའི་ལས་གཏམ་བཤད་ནང་ལོགས་ལ་ད་ཕལ་ཆེར་ཁྱེད་རང་གིས་ཐུགས་སྣང་བྱུང་གནང་ཡོད་རེད། ཞི་བདེ་ཞི་བདེ་ཞི་བདེ་ཟེར་བྱས་ད་ལྟ་གསུང་ཡ་བྱས་པ་ནས་གཏམ་བཤད་ཅིག་ནང་ལོགས་ཞི་བདེ་ཁྱོན་18་ཙམ་ཅིག་བཤད་སོང་ཟེར་བྱས་ལབ་ཀྱི་འདུག་བ། ཞི་ཅིན་ཕིང་གིས་ད་ལྟ་སྲིད་བློན་སྒྲོལ་དཀར་ལགས་གསུངས་པ་གཞིར་བཟུང་ཞི་བདེ་ཚིག་འདི་ཐེངས་18་ཙམ་བེད་སྤྱོད་བཏང་ཡོད་རེད་གསུངས་པ་རེད། སོང་ཙང་ད་ཡིན་ནའི་དོན་དངོས་ཐོག་ལ་ཁྱིམ་མཚེས་རྒྱལ་ཁབ་ཚང་མས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་ཐོག་ལ་རྒྱ་ནག་གི་བཅོས་མའི་གླིང་ཕྲན་བཟོ་གི་ཡོད་རེད། ད་ད་ལྟའི་ཆ་ལ་བཅོས་མའི་གླིང་ཕྲན་འདི་ཡང་ཨེ་ཀར་3000་ཙམ་བཟོས་ཟིན་པ་དང་། ད་དུང་ཡང་རྒྱ་སྐྱེད་བྱེད་ཀྱི་ཡོད་པ་སོང་ཙང་ད་ཁྱིམ་མཚེས་རྒྱལ་ཁབ་ཚོ་ཡང་ཞེད་སྣང་ཞེ་པོ་བྱས་ཡོང་དུས། དེའི་ཐོག་ལ་ད་ད་རེས་དམག་གི་འགྲེམས་སྟོན་ཞེ་པོ་ཆེ་བྱས་པ་སོང་ཙང་། ལྷག་པར་དུ་ཨ་ནི་རྡུལ་ཕྲན་མཚོན་ཆ་འཕེན་ནུས་པའི་གླིང་ཕྲན་གཅིག་ནས་གཞན་དུ་འཕེན་ནུས་པའི་མེ་ཤུགས་འཕུར་མདེལ་སྟོབས་ཆེན་པོ་ཞེ་པོ་དེ་འདྲའི་འགྲེམས་སྟོན་བྱས་ཡོང་དུས། ད་ཁྱིམ་མཚེས་རྒྱལ་ཁབ་ཙམ་མ་ཟད་པའི་ རེད། ཨ་ནི་ད་ཐ་ན་ཨ་མི་རི་ཀ་ལས་ལོ་ད་རྒྱ་ནག་ཁ་གཏད་གཙོ་བོ་དེ་མཚོན་ཆའི་ཐོག་ནས་འགྲན་བསྡུར་བྱེད་ཡ་དེ་ཨ་མི་རི་ཀ་ཆགས་བསྡད་ཡོད་རེད། བྱས་ཙང་ཁོང་ཚོས་ཅིག་གི་ནི་མེ་ཤུགས་འཕུར་མདེལ་གཡུག་ཡག་གི་ཅིག་གི་རྒྱང་ཚད་དེ་ཚོ་ཡིན་ནའི་ལས་ཞེ་པོ་ཅིག་གི་ད་རིང་པོ་ཅིག་ཟེར་དུས། ཨ་ནི་རྒྱ་ནག་ཉེ་འཁོར་ལ་དེ་ག་ཚོད་ཅིག་གཡུག་དགོས་ཡ་ཅིག་གི་ཆགས་ཀྱི་ཡོད་མ་རེད། ད་ཡིན་ནའི་ལས་རྒྱ་ནག་ནང་ལོགས་ལ་ད་ལྟ་ཅིག་གི་ཕྱི་ཚུལ་ནས་བལྟས་པ་ཡིན་ན་ད་རེས་ཀྱི་ལོ་70འི་དྲན་གསོ་དེ་ཞེ་པོ་ཅིག་གི་གྲ་རྒྱས་པོ་དང་ནི་ཅིག་འདི་སྔོན་ནས་བཤད་ཡ་བྱས་པ་ན་རྒྱ་ནག་གི་དཔོན་རིགས་ནང་ལོགས་ལ་མ་མཐུན་པའི་རྣམ་པ་དེ་ཤུགས་ཆེན་པོ་ཡོད་ཟེར་དུས་ནི་དེའི་སྔོན་གྱི་ད་ཅང་ཙེ་མིན་ཡིན་ནའི་རེད། ཧུའུ་ཅིན་ཐའོ་ཡིན་ནའི་རེད། ད་དཔོན་རིགས་རྒན་གྲས་མང་པོ་ཅིག་ད་རེས་ནི་གནམ་བདེ་སྒོ་མོ་ཆེ་ཕ་གིའི་ཐང་ཆེན་གྱི་ད་དཔོན་རིགས་ཀྱི་སྡིངས་ཆའི་སྒང་སླེབས་བྱས་བྱས་མཉམ་དུ་བསྡད་པ་འདི་གི་རྣམ་པ་ཅིག་སྟོན་ཡོད་རེད། བྱས་ཙང་འདི་གའི་གི་ཐོག་ནས་ད་དངོས་གནས་བྱས་པ་ཡིན་ན་རྒྱ་ནག་ནང་ལོགས་ལ་ད་དུང་དམག་དཔུང་གི་ལྐོག་ཟ་རུལ་སུངས་ཀྱི་ཐོག་གི་རྙོག་དྲ་འདི་ཤུགས་ཆེན་པོ་ཅིག་གི་བསྡད་ཡོད་རེད་ཅེས་འདི་ཡོང་གི་འདུག་ཨ། གླེང་ཚུལ་འདི། ཨ་ལས་ལགས་སོ། འདི་སྒྲོལ་དཀར་ལགས་གསུངས་པ་གཞིར་བཟུང་རྒྱ་ནག་གི་གུང་ཁྲན་ཏང་གི་ད་འགོ་ཁྲིད་ཟུར་པ་དེ་ཚོ་ཡང་མང་པོ་ཅིག་ཕེབས་ཡོད་རེད། ཅང་ཙེ་མིན། ཧུའུ་ཅིན་ཐའོ་ཁོ་རང་ཚོ་ཕེབས་ཐུབ་པ་ པ་དང་། དེ་མ་ཟད་པའི་དཔེར་ན་གཅིག་གི་ཅང་ཙེ་མིན་གྱི་མཚོན་བྱེད་གསུམ་རེད། ད་ག་ནང་བཞིན་གྱི་ཏེང་ཞའོ་ཕིང་གི་རིགས་པའི་གཞུང་ལུགས་ད་དེ་ཚོ་ཡང་དྲངས་གནང་སོང་བ་རེད། རེད། དྲངས་གནང་དུས་ད་ཁོ་རང་ཚོ་པའི་འཆམ་མཐུན་ཡོད་པ་ཅིག་ཡང་རྣམ་འགྱུར་བསྟན་པ་ཅིག་ལ་མཚོན་དགོས་པ་ཟེར་འདྲ་གསུང་གི་ ད་ལྟ་རྒྱ་ནག་གི་དབྱེ་ཞིབ་གནང་མཁན་མི་སྣ་འགའ་ཤས་ཀྱིས་དེ་འདྲ་གསུངས་འདུག་ཨ། གནམ་བདེ་སྒོ་མོའི་ཐང་ཆེན་གྱི་ཐོག་ལ་ད་དཔོན་རིགས་ཀྱི་སྡིངས་ཆའི་སྒང་ལ་ཡིན་པ་ཡིན་ན་རྒྱ་ནག་གི་ད་དེའི་སྔོན་གྱི་དཔོན་རིགས་ད་ཞི་ཅིན་ཕིང་གོང་གི་དཔོན་རིགས་དེ་གས་དེའི་སྒང་ལ་འདུག་བསྡད་ཡོད་རེད། ཡིན་ནའི་ལས་གདོང་གི་ཐོག་ནས་ཁོང་ཚོ་མཉམ་དུ་བསྡད་ཡོད་རེད། སེམས་འདི་ད་དུང་མཐུན་ཡོད་མ་རེད་ཅེས་དེ་འདྲས་ཀྱི་གླེང་ཕྱོགས་ཡོང་གི་འདུག་ཨ། ལགས་སོ་ལགས་སོ། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གསུང་བཤད་ནང་ལ་ད་དམག་གི་གོ་མཚོན་འགྲེམས་སྟོན་གཞི་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། ད་ཅིག་ཉམས་ཞིབ་པ་འགའ་ཤས་གསུང་ཡ་བྱས་པ་ཡིན་པ་ཡིན་ན། ད་ལྟ་འགྲེམས་སྟོན་གནང་བའི་གོ་མཚོན་འདི་ཚོ་ཧ་ལམ་84%ཙམ་དེ་སྔ་འགྲེམས་སྟོན་གནང་མྱོང་མེད་པ་དང་མི་གཞན་གྱིས་མཐོང་མྱོང་མེད་པ་དེ་འདྲས་ཅིག་རེད་གསུང་གི་ཡོད་རེད། ཨ་ནི་ལྷག་པར་དུ་ཞི་ཅིན་ཕིང་གིས་ད་ང་ཚོ་རྒྱ་སྐྱེད་རིང་ལུགས་བྱེད་བྱ་སེམས་མེད་གསུང་གི་ཡོད་རེད་དེ། ཡིན་ན་ཡང་59འི་ལོ་ལ་བོད་ལ་བཙན་འཛུལ་བྱས་རྗེས་བོད་འདི་ད་རྒྱ་ནག་གི་དབང་སྒྱུར་འོག་ཚུད་པ་མ་ཚད་པའི་ལོ་50འཁོར་བའི་དུས་དྲན་ཞིག་ད་ཁ་ཚ་སྲུང་བརྩི་ཞིག་གནང་བ་རེད་བ། རེད་རེད་རེད། རྒྱ་སྐྱེད་རིང་ལུགས་གསུང་དུས་ག་ནས་ད་དངོས་གནས་རེད། ད་ལྟ་གོང་ལ་གསུངས་ནང་བཞིན་གྱི་ད་ད་རེས་ཡང་བོད་རང་སྐྱོང་ལྗོངས་ཟེར་ཡ་དེ་བཙུགས་རྗེས་ལོ་50འི་དྲན་གསོ་ཅིག་བྱས་པ་རེད། ཡིན་ནའི་ལས་དངོས་སུ་བོད་ནང་ལོགས་ལ་དཔུང་འཇུག་བྱས་ད་དེ་གས་ཀྱི་ཐོག་ནས་བྱས་པ་ཡིན་ན་ལོ་65ཙམ་ཅིག 64 65 དེ་འདྲས་ཀྱི་དུས་ཚོད་ཅིག་འགྲོ་གི་ཡོད་རེད་བ། ད་ཡིན་ནའི་ལས་དེའི་བརྒྱུད་རིམ་ནང་ལོགས་ང་རང་ཚོ་བོད་ནང་ཆ་བཞག་ནའི་ལས་དངོས་གནས་ད་འགྱུར་བ་ཞེ་པོ་ཅིག་ཕྱིན་ཡོད་རེད། བོད་ནང་ལོགས་ལ་ད་ལས་གལ་ཆེ་ཤོས་དེ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་དེ་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ས་འདི་གའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ཞུ་དུས་ད་རྒྱ་ཆེན་པོ་ཞེ་དྲག་ཅིག་རེད་བ། རྒྱ་ནག་ནང་ལོགས་ལ་ད་ག་ནང་བཞིན་གྱི་དཀའ་ངལ་ཅིག་ཡོད་རེད། ད་ལྟ་རྒྱ་སྐྱེད་རིང་ལུགས་གསུང་དུས་ག་ནས་ད་ད་ལྟའི་དུས་ཚོད་དེ་འདིའི་སྔོན་ལ་རྒྱ་ནག་གི་དཔོན་རིགས་ཅིག་མི་རབས་དང་པོ་ད་མའོ་ཙེ་ཏུང་ཡིན་ནའི་རེད། ད་ཏེང་ཞའོ་ཕིང་ཡིན་ནའི་རེད། འདི་ཚོ་གང་ལོ་དམག་འཐབ་བྱས་བྱས་ཡོང་མཁན་ཅིག་ཆགས་བྱས་རྒྱ་ནག་གི་ད་ལྟའི་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་འདི་བཙུགས་མཁན་གྱི་གྲས་ཅིག་རེད། ད་ད་ལྟ་ཞི་ཅིན་ཕིང་གི་བྱས་རྗེས་ཅིག་སྟོན་དགོས་ཀྱི་ཡོད་རེད། བྱས་ཙང་མི་སྣ་འགའ་ཤས་ཀྱིས་གླེང་ཡ་བྱས་པ་ཡིན་ནའི་རྒྱ་སྐྱེད་རིང་ལུགས་ཟེར་དུས་ཉེ་འཁོར་གྱི་མཚོ་གླིང་འདི་གའི་ནང་ལོགས་ལ་ད་རྒྱ་ནག་གི་བདག་དབང་ཡོད་པ་དང་ཨ་ནི་དམག་ཤུགས་ཀྱི་ད་ལྟའི་ཅིག་གི་ནི་སྟོབས་ཤུགས་འདི་ཚོ་ངོམ་ཡ་འདི་ཚོའི་ཞེད་སྣང་སྐུལ་བ་རང་རེད་ཟེར་བྱས། ད་ཡིན་ནའི་ད་ལྟའི་དུས་རབས་21པའི་དུས་ཚོད་འདིའི་ནང་ལོགས་ལ་དེ་སྔའི་ནི་དུས་རབས་20འི་འགྲོ་སྟངས་དང་བྱས་པ་ནི་ཞེ་དྲག་ཅིག་གི་ཁྱད་པར་ཅིག་ཕྱིན་བསྡད་ཡོད་རེད་བ། འདི་རེད། ད་1945འི་ལོ་ལ་འཛམ་གླིང་དམག་ཆེན་གཉིས་པ་དེ་མཇུག་བསྒྲིལ་བ་རེད། སྐབས་དེ་དུས་ད་རྒྱ་ནག་ལ་རྒྱ་ནག་ཁོ་རང་ཚོའི་གོ་སྐལ་ཡོད་པས་ཨ་ནི་དམག་ཆེན་གཉིས་པ་མཇུག་བསྒྲིལ་བའི་རྗེས་སུ་འཛམ་གླིང་གི་ལམ་སྲོལ་གཏོད་རྒྱུའི་གོ་སྐབས་དེ་མ་བྱུང་། ད་ད་ལྟ་གོ་སྐབས་དེ་ལེན་གྱི་ཡིན་ཟེར་དེ་འདྲས་གསུང་མཁན་རིགས་ཅིག་འདུག་ད་དེ་ནས་ངས་ཅང་ཙེ་མིན་མཛད་སྒོ་དེའི་ནང་ཕེབས་གནང་ཡོད་རེད། ཧུ་ཅིན་ཐའོ་ཕེབས་གནང་ཡོད་རེད། ཡིན་ནའི་རྒྱ་ནག་གི་ད་ལྟའི་སྲིད་འཛིན་འདི་ཞི་ཅིན་ཕིང་ཆགས་ཀྱི་ཡོད་རེད། ཁོང་གི་གསུང་བཤད་ནང་ལ་ངས་ལུང་འདྲེན་ཞུ་གི་ཡིན། ཕྱོགས་ལྷུང་དང་དབྱེ་འབྱེད། ཞེ་སྡང་དམག་འཐབ་བཅས་ནི་སྡུག་བསྔལ་གྱི་རྒྱུ་ཡིན་ཞིང་། ཕན་ཚུན་གུས་བཀུར་དང་འདྲ་མཉམ། ཞི་བདེའི་འཕེལ་རྒྱས་དང་ཐུན་མོང་གི་ཡར་རྒྱས་གཏོང་བ་ནི་ཡང་དག་པའི་ལམ་བུ་རེད་ཅེས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གསུངས་གནང་ཡོད་རེད། སོང་ཙང་ད་འདྲ་མཉམ་གསུང་ཡས་དེ་དེ་བཞིན་སྒྲོལ་དཀར་ལགས་གསུང་ཡས་བྱས་པ་ཡིན་ན་མི་རིགས་འདྲ་མཉམ་གསུང་གི་ཡོད་རེད། ད་ད་ལྟ་བོད་ནང་ལ་མི་རིགས་འདྲ་མཉམ་མེད་པའི་དཀའ་ངལ་ཆེ་ཤོས་འདི། ལྷག་པར་དུ་ད་རྒྱ་ཧན་མི་རིགས་ཀྱི་ཧན་ཆོ་ཝི་ནི་ཛམ་ཞེས་པའི་ད་རྒྱ་ཧན་མི་རིགས་ཀྱི་ལྟ་བ་དེ་ཤུགས་ཆེན་པོ་ རེད་རེད། རྒྱ་མི་རིགས་ཀྱི་ལྟ་བ་དེ་ད་ལྟ་རྒྱ་ནག་ནང་ལོགས་ལ་ད་ག་རེད་བ། ད་རེས་ཀྱི་ལོ་70འདི་གི་དྲན་གསོ་བྱེད་ཡ་དེ་ལས་རྒྱ་མི་རིགས་ཀྱི་ཡང་ཅིག་གི་མི་རིགས་རིང་ལུགས་ཀྱི་ལྟ་བ་དེ་ཚོ་ཅིག་ཡང་ཤུགས་ཆེ་རུ་བཏང་ཡ། ད་ལྟའི་རྒྱ་ནག་གི་མི་རབས་གསར་པའི་ཁྲོད་ནས་ཡིན་པ་ཡིན་ན་དངོས་གནས་ཅིག་གི་རྒྱལ་སྤྱིའི་འཕེལ་ཕྱོགས་ནང་བཞིན་གྱི་དམངས་གཙོ་དང་རང་དབང་ལ་ཕྱོགས་ཡ། ཅིག་གི་ལོ་ནི་20 30དང་ལོ་40 50འི་རྒྱ་ནག་གི་མི་རབས་ནང་ལོགས་བལྟས་པ་ཡིན་ནའི་ལས་ཞེ་དྲག་ཅིག་གི་འགྱུར་བ་ཅིག་ཕྱིན་ཡོད་རེད། བྱས་ཙང་ཅི་འདྲ་ཡིན་པ་ཡིན་ན་ད་རེས་ཞི་ཅིན་ཕིང་གིས་ནི་ཅིག་གི་འདྲ་མཉམ་ཟེར་དེ་ཞེ་དྲག་ཅིག་གླེང་ཡོད་རེད། ཁོ་རང་གིས་ཡང་བཀའ་མོལ་ཅིག་ནང་ལོགས་ལ་ཕལ་ཆེར་ད་ཁྱེད་རང་གིས་ཐུགས་སྣང་བྱུང་གནང་ཡོད་རེད། ཨ་ནི་ང་ཚོའི་མི་རིགས་ཀྱིས་མྱངས་པའི་དཀའ་ངལ་དེ་མི་རིགས་གཞན་དག་སྒང་ལ་མྱོང་བཅུག་གི་མེད། དེ་ཟེར་དུས་བོད་ནང་ལོགས་བཞུགས་མཁན་བོད་མང་པོ་ཅིག་གིས་ཚོར་སྣང་ད་ག་བྱུང་ཤག་བཀའ་མོལ་སྙན་པོ་དེ་འདྲ་ཅིག་གནང་གི་ཡོད་རེད། ཡིན་ནའི་ལས་ད་ལྟ་བོད་ནང་ལོགས་ལ་རྒྱ་མི་རིགས་ཀྱི་ནི་ཐོབ་ཐང་དང་བོད་མི་རིགས་ཀྱི་ཐོབ་ཐང་དེ་གཉིས་གནམ་སའི་ཁྱད་པར་ཅིག་ཡོད་རེད། གནས་ཚུལ་ཆུང་ཆུང་ཅིག་གི་ཐོག་ནས་ཞུས་པ་ནས་ད་ལྟ་རྒྱ་ནག་ནང་ལོགས་མི་ལ་ད་དངུལ་ཡོད་ཟེར་བྱས་ཨ་ནི་འཛམ་གླིང་ཡུལ་གྲུ་སྐོར་རྒྱག་པར་འགྲོ་གི་ཡོད་རེད། ད་ཡིན་ནའི་ང་རང་ཚོ་བོད་པ་ཚོ་ཡིན་པ་ཡིན་ན་ད་དུང་བོད་པ་སུ་གཅིག་ཡིན་པ་ཡིན་ནའི་ཕྱི་སྐྱོད་ལག་འཁྱེར་དེ་རག་གི་ཡོད་མ་རེད། རྒྱ་མི་རིགས་དང་གཅིག་པ་ཨ་ནི་འཛམ་གླིང་ཡུལ་གྲུ་ནང་དངུལ་ཡོད་པ་ཡིན་ནའི་འགྲོ་ཡ་མི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་མང་པོ་ཅིག་དེ་ཅིག་མི་རིགས་འདྲ་མཉམ་མེད་པ། ཨ་ནི་རྒྱ་མི་རིགས་ཀྱིས་མྱོང་པའི་དཀའ་ངལ་དེ་མི་རིགས་གཞན་སྒང་ལ་མྱོང་བཅུག་གི་མེད་ཟེར་ཏེ་ད་ལྟ་བོད་ནང་ལོགས་ལ་ཅིག་སྐད་ཆ་དེ་ཟུར་ཟ་རང་ཅིག་ཆགས་བཞག་ཟེར་བྱས་གསུང་མཁན་དེ་ཡོང་གི་འདུག་ཨ། ནོ་ལགས། ད་དེ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་1949ལོ་ལ་དབུ་བརྙེས་རེད། དེ་དབུ་བརྙེས་ནས་ད་ལོ་ངོ་70འཁོར་བའི་དུས་ཚིགས་འདི་སྲུང་བརྩི་ཞུ་གི་ཡིན་གསུང་གི་ཡོད་རེད། དེ་བྱས་ཡོང་དུས་2019ལོ་ལ་ད་སྤྱི་ཟླ་10པའི་ཚེས་1ཉིན་མོ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་དུས་ཚིགས་དེ་ཆགས་ཀྱི་ཡོད་རེད། ཡིན་ནའི་ད་རེས་ཞི་ཅིན་ཕིང་གིས་ད་དམག་མི་འགྲེམས་སྟོན་དང་ཨ་ནི་རྒྱལ་ཁབ་ཁག་གི་དབུ་ཁྲིད་གདན་ཞུ་གནང་རྗེས། ད་དུས་ཆེན་སྲུང་བརྩི་ཞེ་པོ་ཅིག་གནང་བ་རེད། ཡིན་ནའི་སྐབས་དེ་དུས་ཡུ་རོབ་ཀྱི་དབུ་ཁྲིད་རྣམ་པ་ཚོ་གདན་ཞུ་གནང་བ་གཞིར་བཟུང་དངོས་སུ་ཆིབས་བསྒྱུར་གནང་ཡོད་མ་རེད། དེ་དེ་བཞིན་བྱས་རྗེས་ཨ་མི་རི་ཀའི་སྲིད་འཛིན་ཡིན་ནའི་ཆིབས་བསྒྱུར་གནང་ཡོད་མ་རེད། གཞུང་ཚབ་སྐུ་ཚབ་ལྟ་བུ་བྱས་རྗེས་བཏང་གནང་ཡོད་རེད། ལོ། ད་ཅིག་གི་རྒྱལ་ཁབ་གཞན་དག་དཔེར་ན་སུ་དཱན་གྱི་ཨོ་མར་ཧ་སན་ཨལ་བ་ཤིར་ད་སྲིད་དབང་གཅིག་སྡུད་པ་རྒྱལ་སྤྱིའི་ཁྲིམས་ཁང་ཐོག་ནས་འཇུ་བཟུང་བྱ་རྒྱུའི་གི་བཀོད་ཁྱབ་བཏང་ཟིན་པའི་མི་སྣ་འདི་འདྲས་ཕེབས་ཡོད་རེད། དེ་བྱེད་དུས་ད་ཡང་མང་པོ་ཅིག་གསུངས་པ་ཡིན་ན་ཞི་ཅིན་ཕིང་གིས་ཐོག་མར་ད་པའི་གཏམ་དོན་གྱི་ཆེད་དུ་འཛམ་གླིང་ནང་ལ་ད་རེས་དུས་ཚིགས་འདིའི་ཐོག་ནས་ད་རྒྱ་ནག་འདི་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་པ་ཅིག་མིག་སྟོན་གནང་རྒྱུའི་དགོངས་པ་བཞེས་པ་རེད། དེ་ཡིན་ན་ཡང་ཨ་ནི་དངོས་གནས་ཕ་གིའི་དངོས་སུ་བཞུགས་མཁན་དབུ་ཁྲིད་ཀྱི་ཐོག་ནས་རེད། ཨ་ནི་ཁོང་གིས་ད་ཁོང་རང་ཉིད་གསུང་ཡས་བྱས་པ་ཡིན་པས་ན་ལོ་ངོ་70འི་སྔོན་ལ་ཧྥ་ཛི་ཛམ་ཞེས་པའི་ད་སྲིད་དབང་གཅིག་སྡུད་ནས་རྣམ་པར་རྒྱལ་བ་ཡིན་ཞེས་གསུང་གི་ཡོད་རེད། དེ་ནི་ཁོ་རང་གི་རྣམ་འགྱུར་སྟོན་སྟངས་དང་མཛད་སྒོ་གནང་སྟངས་དེ་ཁོ་རང་སྲིད་དབང་གཅིག་སྡུད་པ་ལ་མངའ་གསོལ་བའི་བཟོ་འདྲ་བྱས་སོང་། དེ་འདྲས་ཡང་དཔྱད་ཞིབ་གནང་གི་འདུག་ཞུས་ཙང་ཕྱི་རྒྱལ་ཡུལ་གྲུ་མང་པོ་ཅིག་གི་དཔོན་རིགས་མཉམ་ཞུགས་གནང་ཡོད་མ་སོང་། ད་ད་རེས་ནི་རྒྱ་ནག་གི་ཅིག་གི་འཛམ་གླིང་དམག་ཆེན་གཉིས་པ་མཇུག་སྒྲིལ་བ་དང་ནི་ཉི་ཧོང་གི་དམག་འཁྲུག་དེ་རྒྱལ་ཁ་ཐོབ་པ་ཟེར་བྱས་ཞེ་དྲག་ཅིག་གི་སྤོབས་པའི་ངང་ནས་ད་མི་རིགས་རིང་ལུགས་ཀྱི་ལྟ་བ་འདུག་སེ་ཅིག་གི་ཤུགས་ཆེ་རུ་བཏང་ཡ་ཡིན་ནའི་རེད། དེ་འདྲས་ཅིག་བྱེད་ཀྱི་ཡོད་རེད་བ། དེའི་དུས་ཚོད་ཅིག་ནང་ལོགས་ལ་ཨ་ནི་ལོ་70འི་གོང་གི་དམག་འཁྲུག་དེ་ནང་གལ་འགངས་ཆེ་ཤོས་དེ་ཡིན་པ་ཡིན་ན་ཨ་མི་རི་ཀ་ཆགས་བསྡད་ཡོད་རེད། ཨ་མི་རི་ཀས་ཨ་ནི་དམག་འཁྲུག་དེ་ད་ཅིག་ཤར་ཕྱོགས་ཀྱི་ཡུལ་གྲུའི་ནང་ལོགས་ཀྱི་འཛམ་གླིང་དམག་ཆེན་གཉིས་པའི་དམག་འཁྲུག་དེ་མཇུག་སྒྲིལ་མཁན་དེ་ཨ་མི་རི་ཀ་རེད། ཡིན་ནའི་ཨ་མི་རི་ཀའི་ནང་ལོགས་ལ་དྲན་གསོ་བྱེད་ཀྱི་ཡོད་རེད། དྲན་གསོ་བྱེད་སྟངས་དེ་ཚོ་དམག་ཆེན་གཉིས་པའི་སྐོར་ལ་མཉམ་ཞུགས་བྱེད་མྱོང་མཁན་གྱི་མི་སྣ་དེ་ཚོ་དང་ནང་མི་མཉམ་དུ་འཛོམས་བྱས་མཉམ་ཞུགས་བྱེད་ཡ་དང་དྲན་གསོ་བྱེད་ཡ་རེད། ཡིན་ནའི་རྒྱ་ནག་ནང་ལོགས་ལ་དྲན་གསོ་བྱེད་སྟངས་དེ་རྦད་དེ་ལོགས་ཀ་ཅིག་དངོས་གནས་བྱས་ན་དམག་འཁྲུག་ད་ག་རང་ཅིག་གཙོ་བོ་འགྲོ་མཁན་དེ་ཅིག་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་གོ་མིན་ཏང་གི་དམག་དཔུང་འདི་ཆགས་བསྡད་ཡོད་རེད་བ། ལགས་རེད་ལགས་རེད། ད་ལྟ་དེ་སྒྲོལ་དཀར་ལགས་གསུངས་པ་གཞིར་བཟུང་ཏན་ཏན་ཨ་མི་རི་ཀས་སྲུང་བརྩི་གནང་བའི་སྐབས་ལ་ཉི་ཧོང་གི་མི་སྣ་ཡིན་ནའི་མཉམ་ཞུགས་གནང་བ་དང་འདྲ་ཡོང་གི་ཡོད་རེད། ནི་ད་རེས་རྒྱ་ནག་ལ་སྲུང་བརྩི་གནང་བའི་སྐབས་ལ་ཉི་ཧོང་གི་སྲིད་འཛིན་ཡིན་ནའི་ཕེབས་ཡོད་མ་རེད། སྲིད་བློན་ཡང་ཕེབས་ཡོད་མ་རེད། ད་ཅིག་གི་ཉི་ཧོང་གི་རྩ་བའི་རྒྱལ་པོའི་མི་རྒྱལ་ཁབ་ཀྱི་དབུ་ཁྲིད་མཚོན་དོན་བྱས་རྗེས་རྒྱལ་པོ་བཞུགས་ཡོད་རེད། ད་གང་ལྟར་ད་རེས་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་ལ་དམག་ཆེན་གཉིས་པ་མཇུག་བསྒྲིལ་ནས་ལོ་ངོ་70འཁོར་བའི་དུས་ཚིགས་དེ་སྲུང་བརྩིའི་སྐོར་དང་འབྲེལ་བའི་གནད་དོན་ཐོག་ལ་སྒྲོལ་དཀར་ལགས་ནས་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཚེ་བརྟན་རྣམ་རྒྱལ་ལགས་དང་སྒྲོལ་དཀར་ལགས་རྣམ་པ་གཉིས་ཐུགས་རྗེ་གནང་། བོད་ཀྱི་གནའ་རབས་དང་དེང་དུས་གླུ་གཞས་ཀྱི་ལས་རིམ་སྤྱན་འབུལ་ཞུ་ཡས་ཀྱི་ནང་། བོད་ནང་གི་གཞས་པ་ཤེར་བསྟན་ལགས་ཀྱིས་བཏང་གནང་པའི་གླུ་གཞས་ང་ཚོ་ལ་སང་ཉིན་ཡོད་ཞེས་པ་དེ་སྤྱན་འབུལ་ཞུས་རྗེས་ལས་རིམ་མཇུག་བསྡོམས་ཞུ་གི་ཡིན་པས། རྒྱ་ཆེའི་གཟིགས་མོ་བ་ཡོངས་ནས་སྙན་གཟིགས་གནང་བའི་རེ་བ་ཞུ། ལྷན་རྒྱས་རྣམ་པས་ང་ཚོའི་བརྙན་འཕྲིན་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་། དུས་ཆེན་རྒྱལ་ཡངས་པའི་དབུ་ཁྲིད་ང་ཚོ་ཡོད། བློ་དཔའ་མཛངས་ཅན་གྱི་སྤུན་ཟླ་ང་ཚོ་ཡོད། སེམས་རེ་བ་ཅན་གྱི་གཞོན་ནུ་ཚོ། ཁྱེད་ཚོ་ནི་ཁ་བའི་ཚེ་སྲོག་ཡིན། བར་སྐད་ཀྱི་ཟུངས་ཁྲག་ལ་ངང་པ་མེད་ན། ང་ཚོ་ལ་སང་ཉིན་ཡོད། དཔའ་མཛངས་ཀྱིས་བསྐྲུན་པའི་ཕ་ས་ཡི་ང་ཚོ་ཡོད། རྣམ་དཔྱོད་ཀྱིས་བཞེངས་པའི་རིག་གཞུང་ང་ཚོ་ཡོད། སེམས་རེ་བ་ཅན་གྱི་གཞོན་ནུ་ཚོ། ཁྱེད་ཚོ་ནི་ཁ་བའི་ཚེ་སྲོག་ཡིན། ཤེས་ཡོན་གྱི་ལོ་མ་འདི་གྲིབ་མ་མེད་ན། ང་ཚོ་ལ་སང་ཉིན་ཡོད། རབ་དཀར་གྱི་ཁ་བའི་སེ།